རྩེད་འགྲན་གླེང་སྟེགས་བརྒྱུད་པ་གི་ཆོས་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་བརྙན་གཉིས་པ་རེད། བརྙན་གཉིས་པ་དེའི་ནང་ལ་ཤོག་ལྷེ་གི་ཡུལ་འདི་མགོ་ནས་ཚུར་ལ་ས་བཅད་བཞག་སྟངས་དེ་དང་མི་འདི་མཇུག་གི་ཤོག་གྲངས་བཞག་སྟངས་དེ་དེ་ཚོ་ཅིག་བསྟན་རྒྱུ་ཡིན་གོ། ཨོ་ཡ། ད་ང་ཚོ་ད་འདི་ནང་ལ་མ་དཔེ་གི་ནང་ལ་མ་དཔེ་བཟོ་དུས་དེ་ན་ཡིན་གཅིག་མིན་གཉིས་ཡ་ཨ་ན་ཤོག་ལྷེ་ནས་ཤོག་ལྷེ་ནང་ལ་འགྲོ་ནས་ཤོག་ལྷེ་ནང་ནས་དེ་ནས་ཨ་ན་ལ་མ་དཔེ་ཟེར་ས་འདི་ན་འགྲོ་གི་རེད། འདི་ནང་ནས་ཡིན་གཅིག་མིན་གཉིས་བཟོ་དགོས་ས་རེད། མ་གཏོགས་རྒྱལ་བའི་གི་འདི་མི་འོག་མ་དེ་ནང་བཟོ་ཉན་སོང་ན་འོག་མ་དེ་ཅི་རེད་ཟེར་དེ་ན་ལ་དེབ་ངོ་མ་གི་ཡི་གེ་གི་བེད་སྤྱོད་གཏོང་ས་དེ་རེད། འདི་གོང་གི་འདི་ནང་ལ་བེད་སྤྱོད་གཏོང་དགོས་ན་ད་སྔོན་མ་ང་ཚོ་མ་དཔེ་ཅིག་དེ་དཔེ་རྒྱུ་ཟེར་གི་ནང་ལ་ང་ཚོ་ཁ་སང་སྔོན་མ་མ་དཔེ་ཅིག་བཤད་ཡིན་པ། ད་དེ་དང་སྤྱིར་བཏང་གི་འགྲོ་སྟངས་གཅིག་པ་འདྲ་བོ་རེད། དེ་ཡིན་ན་འདི་ཏོག་ཙམ་སྟབས་བདེ་ཡ་འདྲ་ཞིག་ཡོད་རེད་དྲན། འོ་ད་འདི་གོང་མ་འདི་ནང་ད་ན་འདྲེ་བཟོ་སྔོན་པོ་བཟོ་ནས་འདི་ནང་ལ་ཅི་བཟོས་ག་ན་ད་ནི་མ་གི་ཤོག་ལྷེ་ཚང་མ་ནང་ལ་རང་འགུལ་གི་མར་སླེབས་འོང་ས་རེད། ད་ཐོག་མ་ང་ཚོ་ཡི་གེ་བཞག་ས་དེ་དགོས་ས་རེད། འོ་འདི་ཡི་གེ་བཞག་ས་སྒམ་དེ་ཡིན་གཅིག་མིན་གཉིས་དགོས་ས་རེད། དེ་བཞག་གི་རེད། ད་དེ་དཔེ་ཅིག་བཤད་འོང་ན་སུ་དགོས་ལ་བཞག་དགོས་ས་རེད། ད་དེབ་དེ་ཚོ་ལ་སྤྱིར་བཏང་གི་བཟོ་ལྟ་འདྲ་མི་འདྲ་ཡོད་རེད། གོང་ནས་སུ་ཐིག་བཞག་མཁན་འདུག་མི་བཞག་མཁན་འདུག་འདྲ་མི་འདྲ་ཡོད་རེད། དེ་ཚོ་དེ་ན་ད་ང་ཚོ་ད་རིང་དེ་ན་ལ་ཐིག་ཅིག་བཞག་ཐིག་ཅིག་བཞག་ཡ་ག་ཟེར་ན། ཨོ་ཡ། ད་དེ་ཚ་ཞིག་བཟོ་ག་ཅི། ཨོ་ཡ། ད་དེ་འདྲའི་བཟོ་དེ་ནས་དེ་གའི་དེ་ན་ལ་ཡི་གེ་བཞག་ས་ཅི། ཨོ་ཡི་གེ་ཅིག་བཞག་རྒྱུ་ར། དེ་འདྲའི་བཟོ་ད་འདི་ནང་དེ་ན་ལ་ཡི་གེ་ཚོད་ལྟ་བཟོ་ཡི་གེ་ཅིག་རྒྱག་བཞག་ན། ད་འདི་ན་ལ་སོ་སོ་གི་ས་བཅད་རེད། ད་ཅི་ཡིན་ན་སྐབས་ཐོག་གི་ཡི་གེ་ཅི་ཡོད་ན་ཅི་བཞག་ན་ད་བཞག་གི་འདུག་དེ་དེབ་དེ་བཞིན་མགོ་ལ་བཞག་ལུས་སོ་འདྲ་ཞིག་འདུག་བ། ད་དེ་རེད། ཡིག་གཟུགས་དེ་བདམས། དེ་ནས་སུ་དཀྱིལ་ལ་བཞག་དེ་ནས་འདི་གཉིས་དཔེ་བཤད། འདི་ན་སུ་བཞག་འདི་གཉིས་ཕར་ཚུར་གོ་གཉིས་ཀ་ཏག་ཏག་འགྲིག་ཡིན་འདུག་མི་འདུག་ལྟ་སོང་ན་འདྲེ་ཟེར་འདི་ཐིག་ཁ་འོང་འདྲེ་ཟེར་བཞག་ན་འགྲིག་གི་རེད། ཨོ་དེ་ཚོ་ཇི་བཞིན་མ་བསྟན་འདུག་ཡ་དེའི་ཚེ་འདྲ། དེ་ནས་འོག་ལ་ཤོག་གྲངས་བཞག་ས་ཅིག་འདུག་ལེ་ར། ཨོ་ད་འདི་འདྲའི་བཟོ་ཡི་གེ་བཙུགས་ས་དེ་བཟོ་ཚར་དུས་འདིའི་ནང་ལ་འགྲོ། དེ་ནས་འདྲའི་བཟོ་འདིའི་ནང་ལ་འགྲོ། ད་འདི་ད་ཁྱེད་རྣམ་པས་དེ་ནས་གཟིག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 ས་བྱས་ཡ་འདི་ངོ་ཤར་འདུག་ར། ད་དང་པོ་གཉིས་པ་གསུམ་པ་ཟེར་ཡོད་རྫས་མ་རྫས་སྐྱེ་བ་ས་མར་གོ། ཨོ་ར་ནི་འདིའི་ནང་དུ་ན་འགྲོ། འདིའི་ནང་ནས་ད་ལྟ་གི་ཤོག་གྲངས་ཨང་གྲངས་ཁ་ཤོག་ཟེར་ཟེར་འདྲ་ཁོ་སྐབས་ཐོག་གི་ཤོག་ལྷེ་དེ་ག་འདི་ཡིན། ཨོ་ད་དེ་འདྲའི་བཟོ་ག་དུ་ཡིན་ན་ལ་ད་ཡི་གེ་མཚམས་མཚམས་འདི་ལ་A་ཤར་གི་རེད་B་ཤར་གི་རེད། ད་ལྟ་མ་དཔེ་དེ་ཁོ་རང་A་B་ག་འདྲ་འདྲ་ཞིག་བཟོས་དགོས་ན་ད་ཤར་འོང་ལེ། དེའི་ཁྱད་པར་དེ་ནས་འདི་སུ་དཀྱིལ་ལ་བཞག་ད་འདི་འདི་ཡང་དཔེ་ཅིག་བཤད། ད་ལྟ་གི་ང་ཚོས་ཤོག་གྲངས་དེ་བཞག་ཚར་ལེ་རེད། མགོ་ནས་ཚུར་ལ་ས་བཅད་གི་ཡི་གེ་བཞག་ས་དེ་ཚོ་ཐམས་ཅད་བཞག་ཚར་ལེ་རེད། ད་དེ་དེབ་ཀྱི་རྣམ་པ་འདྲ་བོ་ཁྲིག་སེ་བསྟན་ཚར་ལེ། ད་ང་ཚོ་མ་དགོས་མ་ཤོག་གྲངས་སྟེང་ལ་འགྲོ་ན་ད་ད་ལྟ་ཨ་ན་ཅི་ཅི་མི་འདུག་ཨ། སྟོང་པ་སྟོང་རྐྱང་རེད་དེ་འདུག་ཨ། དེ་རེད་འདུག་དུས་ཅི་བཟོ་གི་རེད་ཟེར་དུས་འདི་མ་དཔེ་དེ་ཁོ་རང་ཡིན་ན་བཟོས་ག་ཟེར་ད་སྟེང་གནས་ནི་འདི་ཚོ་མར་བྲིས་ཡོང་། དེ་འདྲའི་ཟིག་ཅིག་མངགས་ན་ཁ་ཐང་ཡིན་ན་སྒང་ལ་བཟོས་ག་ཚང་མ་ད་མ་དགོས་ལ་རང་འགུལ་གི་སླེབས་ཚར་ལེ་རེད། དེ་ནས་ཡིན་ན་ཤོག་གྲངས་དེ་ལ་ད་ཐང་B་ཟེར་ཤར་དེ་ཡ་ད་ཤར་བ་མ་རེད། ད་ཤོག་གྲངས་དང་པོ་ཤར་ཚར་ལེ་རེད། ད་འདི་ནས་མི་ལ་འདི་མ་དགོས་ཐོག་ནས་དེ་ནས་ཤོག་གི་གསར་པ་བཟོས་ན། རང་འགུལ་གི་ད་སླེབས་འོང་ཚང་མ། ཨ་ན་ལ་ཤོག་གྲངས་གཉིས་པ་རེད། ཨ་ན་ལ་ཤོག་གྲངས་གསུམ་པ་རེད། ད་རང་འགུལ་གི་སླེབས་འགྲོ་རེད། ཤོག་གྲངས་ཐམས་ཅད་རང་འགུལ་གི་སླེབས་འོང་ལེ་རེད། མགོ་གི་ཡིན་དེ་ཚང་མ་ཡོད་རེད། རང་འགུལ་གི་ཡིན་དུས་ཚོ་སླེབས་འོང་ཟེར། ད་དེ་ནས་འདི་ནང་ལ་དེ་འགྲོ་ག་འདྲ་ག་འདྲ་བཟོ་རྒྱས་པ་རྒྱས་དགོས་གི་ཡོད་མེད་ད་ང་ཚོ་དེ་ལ་ལྟ་སྟངས་གཉིས་འདུག་མཚམས་མཚམས་ལ་དེ་ནས་ཤོག་ལྷེ་རེ་རེ་གཉིས་རེ་རྩ་གི་བར་ལ་ནས་ཨང་རེ་རེ་རྒྱས་འགྲོ་བཟོ་དཔེ་མང་པོ་ཅིག་ཡོད་ན་ནི་མ་དཔེ་ཁ་ཁ་བཟོས་མ་བཟོས་སྐྱ་མང་གི་མིན་མིན་པ་བཅོས་རྒྱུ་སོང་ན་དེ་སྟབས་བདེ་མི་འདྲ་ཞིག་རེད། བཟོ་ས་ཅི་མེད་ཟེར། དེ་ནས་དཔེར་ན། དཔེ་ཅིག་བཞག་ག་ཟེར་ན་སྤྱོད་འཇུག་འདྲ་ཞིག་ག་ཟེར་ན་སྤྱོད་འཇུག་ལ་ལེའུ་10་ཡོད་རེད་བ། ད་ལེའུ་རེ་རེ་གི་ཡུན་དེ་མགོ་ལ་བཞག་རྒྱུ་དེ་གཅིག་པ་ཡིན་བསམ་ཟིན་འདྲ་ཞིག་ཡིན་ན་དེ་ནི་ཡུན་དེ་མ་དཔེ་གི་ནང་ལ་ད་ལྟ་ང་ཚོ་ཡིན་ན་མ་དཔེ་གཅིག་ཙམ་བཟོས་མི་འདུག་ཨ། འདྲེ་ཟེར་མ་དཔེ་གཅིག་ཙམ་བཟོས་ཡོད་བ། ད་འདི་ནང་ལ་མ་དཔེ་གསར་པ་ཅིག་བསྟན་ན་མ་དཔེ་གཉིས་པ་མ་དཔེ་གསུམ་པ་ཟེར་ཤར་འགྲོ་གི་འདུག་ཨ། ད་དེ་ལ་དེ་ནི་ཁྱད་པར་བཟོ་ཡི་འདི་ནང་ནས་བརྒྱད་བཞག་དེ་དེ་ནང་ལ་དེ་ནི་མི་ནི་ལེའུ་རེ་རེ་གི་མགོ་དེ་རང་འགུལ་གི་ཁོ་རང་ཕར་ཚུར་བརྒྱད་ག་ཆོག་ཟིག་དེ་འདྲ་བཟོ་རྒྱུ་རེད། དེ་ནི་ཡུན་དེ། མ་དཔེ་དེ་ཚོ་དང་ཡུན་དེ་མགོ་འདི་དེ་ཚོ་ལང་གི་རྗེས་ཐོང་དེ་རྗེས་མ་ང་ཚོ་མུ་མཐུད་ནས་འགྲོ་བཞིན་གོ། དེ་རིང་དེ་ཙམ་གྱིས་ཡིན། ཨོ་ཡ་ལགས་སོ། ད་དེ་རིང་དེ་གི་དེ་ན་མཚམས་བཞག་རྒྱུ་བཟོ། དེ་ནས་ང་ཚོ་སང་ཉིན་ཞག་མུ་མཐུད་ནས་འགྲོ་དགོས།